དེ་སོང་ཙང་ང་ཚོ་ད་དེ་རིང་རྩ་བ་ཉིད་འཁྲབ་སྟོན་མེད་པ་བྱས། དེ་བྱས་ནས་ཚང་མས་ཀྱི་ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པའི་གི། ཨའི་ཤི། ད་ད་གྲང་རླུང་སྤེལ་རྒྱུ་དོགས་རང་ཆ་ཤི། ཟླ་བོ་ཆེ་མི་དེ་འགྲེལ་བཤད་རྒྱག་རྒྱུ་ག་འདྲ་ཆགས། འདི་ག་རེ་ཟེར་སྐད་སེང་དེ་ནི་ཤུགས་ཆེ། ཡ་པད་མ་ནོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ལྷག་དཀར་བཟང་། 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 ད་དོ་དགོང་བོད་རྒྱལ་ལོ་2152བོད་ཟླ་10པའི་ཚེས་21ར། ཨ་ནི་རེས་གཟའ་ལྷག་པ་གི་ཚང་མ་ལ་ལྷག་དཀར་བཟང་ལབ་ནས་ཞུ་ཡ་ཡིན། ད་དོ་དགོང་ཌི་སེམ་བར་10ར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ནོ་བེལ་གཟེངས་རྟགས་ཨ་ནི་བཞེས་པའི་དུས་ཆེན་ཅིག་ར། ལོ་30འཁོར་བའི་ཉིན་མོ། ཨ་ནི་ད་ད་ལྟ་དེ་པད་མ་ནོ་ང་ཚོ་ད་གཞུང་འབྲེལ་གྱི་མཛད་སྒོ་དེ་ཚར་ཚར་ནས་ཨ་ནི་དེ་ད་ང་ལ་ཌི་སི་ཁྱེར་སླེབས་ཟེར་ར། ང་དེ་ཌི་སི་ཕ་ཁ་ས་ད་རིང་གི་མཛད་སྒོ་གཞུང་འབྲེལ་གྱི་མཛད་སྒོ་དེ་ལ་མཉམ་ཞུགས་གནང་ཐུབ་མ་སོང་། ཨ་ནི་པད་མ་ནོ་ཌི་སི་ཁྱེར་སླེབས་ཟེར་ར། ཨ་ནི་པད་མ་ནོ་ལ་ཐེང་ཀིའུ་ལབ་ཡ་ཡིན། ཨ་ནི་ད་ང་ཚོ་དེའི་རྗེས་ལ་ཨ་ནི་ད་ལྟ་དགོན་པ་ལ་ཡང་ཀེག་གཏུབ་པ་དང་ཨ་ནི་མ་ཎི་གསོག་སྒྲུབ་དང་ཨ་ནི་ཉིན་གུང་གི་ཞལ་ལག་འདུག་གྲ་སྒྲིག་གནང་འདུག་འདི་གོ་སྒྲིག་བྱེད་མཁན་དེ་ཨ་ནི་ང་ཚོ་ག་ས་གངས་ལྗོངས་དོན་གྲུབ་བྱས། ཇོ་གངས་ལྗོངས་དོན་གྲུབ། ཨ་ནི་ཇོ་རྣམ་རྒྱལ་ཚེ་རིང་། ཨ་ནི་ཇོ་བཀྲ་ཤིས་དངོས་གྲུབ་ཁོང་རྣམ་པ་གསུམ་གྱིས་གོ་སྒྲིག་བྱས་བྱས་ཨ་ནི་དེ་རིང་དགོན་པ་ལ་འདུག་ཀེག་གཏུབ་པ་དང་ཨ་ནི་ཉིན་གུང་གི་ཞལ་ལག་གྲ་སྒྲིག་འདུག་གནང་འདུག་ར། ཨ་ནི་ད་ད་ལན་དེ་ང་ཚོ་འདི་ལ་ད་སྒོར་གཞས་ད་ཡོད་མ་རེད་པས་མ། སྒོར་གཞས་འཁྲབ་སོང་སྟེ། འཁྲབ་ཟེར། མི་མང་པོ་མི་འདུག་ཁྱུག་ཙམ་འཁྲབ་སོང་། རྒྱུན་རིང་པོ་འཁྲབ་མ་སོང་། ཧོལ་པོ་འཁྲབ་སོང་། རེད། ང་ཡང་དེ་མཛད་སྒོ་འདི་ལ་སླེབས་ཐུབ་མ་སོང་། ཡར་མར་ཕྲུ་གུ་གྲ་སྒྲིག་བྱེད། ཡར་མར་ཕྲུ་གུ་ལྟ་བསྡད་ཡོད་ར། ཨ་ནི་ད་འདིའི་རྗེས་ལ་ནི་སྒོར་གཞས་འདྲ་བོ་ད་དམིགས་བསལ་གྱི་མི་འདུག་གང་ཡིན་ཟེར་ན་ད་ལྟ་བལ་ཡུལ་ལ་རྙོག་དྲ་མང་པོ་ཅིག་ཆགས་བསྡད་ཡོད་ར་པད་མ་ནོ། ཨ་ནི་འོ་དེ་གི་བྱས་ནས་ནི་ད་ལྟ་གནས་སྐབས་རིང་ལ་ད་སྒོར་གཞས་འཁྲབ་པ་དང་དེ་འདྲའི་ག་ཡ་སྐུ་ཞིག་མི་འདུག་ར། ད་ལན་འདི་ལ་ང་ཚོ་ད་ཁ་ལག་ཅིག་དང་ཉིན་གུང་ཁ་ལག་བྱས། འདི་ཀེག་གཏུབ་པ་འདྲ་བོ་ཅིག་འདུག་སེ་ལབ་ཀྱི་འདུག་ཤེས་འདི་ང་ཚོ་རླུང་རྟ་བཏང་སོང་། དེ་རིང་དམིགས་བསལ་ཡ་མེ་རླུང་ཡག་པོ་མི་འདུག་ཟེར། སྐར་མ་དེ་ཚོ་ད་ཁོ་ཚོས་ད་ཀུ་ལི་ཁ་འདུག་སེང་གེ་ལངས་ཡིན་ཟེར་ར། སེང་མེ་རླུང་ཡག་པོ་ཟེར་རླུང་རྟ་བཏང་ཡ། ཤེས་ང་ད་དེ་ལས་ལས་འགྲོ་བསམ་སོང་། ཡ་ཡ་ཡ། ཨ་ནི་ཙམ་དེ་མེ་རླུང་ཡག་པོ་མི་འདུག་ཟེར། ད་ང་འགྲོ་འགྲོ་ཡ་མེད། འོ་དེ་བཞིན་ནི། ཡ་ཡ་ཡ། ད་ཤིང་རླུང་རྩེ་ཡག་པོ་འདུག་ད་རིང་གནམ་གཤིས་སྐྱིད་པོ་འདུག་ར་པད་མ་ནོ། གནམ་གཤིས་ཡག་པོ་འདུག་ཡ་ད། ལྷག་དཀར་བཟང་། ལྷག་དཀར་བཟང་། སྐུ་མདུན་ཐོག་ལ་ད་སྐུ་མདུན་གྱི་ལོ་36འཁོར་བའི་ཉིན་མོ་ད་ནི་ཟིན་ད་ད་དེ་རིང་ད་རྒྱ་གར་དང་འབྲུག་གསུམ་ད་བཏང་གི་རེད། ད་བལ་ཡུལ་ད་ཛ་དྲག་པོ་ར། དེ་བཞིན་ནི་ད་རྟེན་འབྲེལ་ཆུང་ཆུང་ཅིག་རེད། ཡ་ཡ། ད་ག་དེ་གླང་གླིང་ག་གཞིས་ཆགས་ནང་ལོགས་ནས་འདུག་སེ་བརྙན་ཐུང་བཟོ་གི་ཡ། འདི་ནས་ཕར་དགོན་པ་ལ་འགྲོ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡ། ཨ་ནི་བརྙན་ཐུང་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་དེ་ཌི་སི་དེ་སྤེན་པ་ནོ་ཁྱེར་སླེབས་སོང་། ཌི་སི་ཌི་སི་ཅིག་ཟ། འདི་ནས་ཕར་དགོན་པ་ལ་འགྲོ་ཡ་ཡིན། བྱིན་རླབས་ར་ར། བྱིན་རླབས་ཡ། ད་གང་ཅི་ང་ཚོ་ཌི་སེམ་བར་10བྱས་ན་ལོ་36བར་དུ་ཌི་སི་ཟེར་ར་བྱིན་རླབས་ར། རེད། ལོ་36འགྲོ་འདུག་ཡ་ད་འདི་ནས་ཕར་འགྲོ་གི་ཡོད། དགོན་པ་འགྲོ་དགོན་པ་ལ། ད་འདི་རྒས་གསོ་ཁང་རེད། རྒས་གསོ་ཁང་། བསམ་གྲུབ་གླིང་གཞིས་ཆགས་ཀྱི་རྒས་གསོ་ཁང་བྱས། འདི་མ་ཎི་ལྷ་ཁང་བྱས། འདི་ནས་ཕར་འདུག་སེ་འགྲོ་བསྡད་ཀྱི་ཡོད། རོ། ཡ། འཇིགས་བྲལ་བསྡད་བསྡད་ཨ་ལོ། དེ་དེ་དེ་བྱེད་ལོ། དེ་དེ། མ་ཎི་དེ། མ་ཎི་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 མ་ཎི། མ་རིན་པའི་མ་མ་ར། ཡ་ད། དེ་ནི་ཕ་མཆོད་མེ་ཕུལ་ས། ཡ་ཚང་མ་ལ་ཞོགས་པ་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ནོ་བེལ་གཟེངས་རྟགས་བཞེས་པའི་དུས་ཆེན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཡ་ད། བ་ནང་ལ་འགྲུལ་ད། ད་དེ་རིང་སྐུ་མདུན་ཐུགས་རྗེ་ཆེན་མོ་ཐུགས་རྗེ་བཀའ་དྲིན་ལ། དེ་རིང་ནོ་བེལ་ཞི་བདེ་གཟེངས་རྟགས་རེད། ད་དེ་རིང་དགའ་བོ་སྐྱིད་པོ་ཞིག་ནས་དེ་ཡོད་ངེད་ཚོ་ནི། ད་ཁ་ཡེ་གི་ནི་མ་ཎི་འདོན་དགོས། ཁ་ཡེ་གི་ནི་གཞས་འཁྲབ་ཀྱི་ཡོད། ད་ཁ་ཡེ་སྐྱིད་པོ་བཏང་ནས་དེ་འོ་ད་དེ་རིང་བཀྲ་ཤིས་བདེ་ལེགས་འོ། ད་དེ་འདྲ་ཡིན་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། སྔ་དྲོ་བདེ་ལེགས། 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 གོང་ས་མཆོག་གི་གཟེངས་རྟགས་རག་པའི་སྐབས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པར་ཤོག་སངས་རྒྱས་བསྟན་པ་དར་རྒྱས། ཚང་མ་ལ་སྨོན་ལམ་ཡག་པོ་ཡོད། ཐུགས་རྗེ་ཆེ། ལགས་སོ། ཡ་ད་འདི་མིན་པ་ཅིག་ཞུ་ཡ་རེད། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ལྷག་དཀར་བཟང་། ཨ་ནི། བདེའུ་ར། དེ་ཐག་ཆོད། ཡ་ད་འདི་ནི་ཕ་ཐབ་ཚང་འགྲོ་གི་ཡོད། འདི་མ་ཎི་ལྷ་ཁང་མ་ཎི་ལྷ་ཁང་བྱས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ད་འདི་ལ་ཉིན་གུང་གི་ཞལ་ལག་གྲ་སྒྲིག་བྱེད་ཀྱི་འདུག་དེ་chicken roast། འབྲས་མགོ་རིལ་གཉིས། ཇ་བག་ཆུ་གཉིས། དེ་ནས་ཅི་ནི་ཀི་ལོ་གཉིས་འོ་དེ་ཡིན། དེ་ནས་གཞན་པ་ག་རེ་ག་རེ་ཡོད་ཀྱི་རེད། འདི་འགྲིག་གི་འདུག་ཡོད་ན་མེད་པ་ཡ་ཟེར་དང་། ཡོད་ཡོད་རེད་ཡོད་རེད། ད་ཏིས་ཀོ་ཏིས་ཀོ། མ་དེ་ཡོད་དེ། འགྲིག་གི་འདུག་དེ་དེ་ཁ་ཁ་བཞག་གི། རྒྱབ་བཞག་ན། ཡ་ར་པི་པ། ཨོ་དེ་རྒྱབ། འདི་ལ་མ་བྱེད་པ། འདི་ལ་འདི་ཚང་མ་པ་ཞིག་གཉིས་གསུམ་བཞི་འདི་ལ་པ། ད་དེ་སེ་ན་དེ་རིང་འདི་ག་རེ་རེད་ཟེར་ན། ང་ཚོ་ད་དགུང་ལོ་97 རྒྱལ་བ་རིན་པོ་ཆེ་གི་འདི་ཡིན་པ་ར་ལོ་གང་བཟང་རེད། འདི་དང་ཆབས་ཅིག་ཨ་ནི་ད་ལྟ་36པའི་གི་འཛམ་གླིང་ད་ལྟ་ཞི་བདེ་ཕུལ་བའི་གི་ད་དེ་རིང་36དེ་རེད་འགྲོ་གི་ཡོད་རེད། འདི་གི་དགའ་སྟོན་དང་མཉམ་དུ་བྱས་ནས་ཨ་ནི་རྩ་བའི་ང་ཚོ་གི་ད་འགྲོ་སྟངས་བྱས་པ་ཡིན་ན་དེ་རིང་ཉིན་མོ་དེ་གཞས་ཞབས་བྲོ་རྒྱབ་དཔེ་སྐྱིད་པོ་བྱས་བསྡད་དགོས་ཀྱི་རེད་བསྡད་དགོས། ཡིན་ནའི་ལུང་པའི་གི་གནས་སྟངས་སྡུག་དྲགས་ནས་ད་ལྟ་ཤི་སྐྱོན་མང་པོ་ཡོང་བ་སོང་ཙང་ང་ཚོ་ད་ལྟ་དེ་མ་བྱས་ན་ཡག་ག་འདུག་ཟེར་ལབ་བྱས་ང་ཚོ་གྲོས་བསྡུར་བྱས་ནས་དེ་རིང་གི་སྨོན་ལམ་འདོན་ཡ་བྱས། ཨ་ནི་ཞལ་ལག་སྟབས་བདེ་ཡོང་བ་བྱས། ད་ད་ལྟ་དེ་སྦྱིན་བདག་དེ་རིམ་པ་དེ་ད་ལྟ་གཞུག་ལ་ད་ལྟ་སྙན་སེང་ཞུ་གི་ཡིན། དང་པོ་དེ་ག་རེ་ཟེར་ན། ད་ང་ཚོ་ཡང་སྒོ་འདྲ་ཁྲིད་པ་འདྲ་བོ་བྱས་བྱས་པ་ན་ཡང་མཇུག་མ་ཡང་བསྐྱར་འདིའི་སྐབས་ལ་ཁོ་ཚོ་སྒོ་ཁྲིད་སོང་ང་ཚོ་འཁྲབ་མ་ཆོག་ག་རེ་ཟེར་ནི་རྙོག་དྲ་མང་པོ་སླེབས། ང་ཚོ་རྙོག་དྲ་མང་པོ་སླེབས་ཀྱི་འདུག་དེ་ནང་ལོགས་ལ། འདི་སོང་ཙང་ང་ཚོ་ད་དེ་རིང་རྩ་བ་ཉིད་འཁྲབ་སྟོན་མེད་པ་བྱས། འདི་བྱས་ནས་ཚང་མས་ཀྱི་ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པའི་གི་ཁྱེད་རང་ཚོ་སྨོན་ལམ་རྒྱག་དགོས་ཀྱི་རེད། དེ་རིང་འདིའི་ཆབས་ཅིག་ལ་ཨ་ནི་ང་ཚོ་སྨོན་ལམ་དེ་འདོན། ཞལ་ལག་མཆོད། ཨ་ནི་ཆུ་ཚོད་2པའི་ནང་ལོགས་ལ་ང་ཚོ་དགའ་བོའི་ངོས་ནས་གྲོལ་ཡས་ཡིན་ལབ་ནས་འདི་ཞུ་ཡས་ཡིན། ཨ་ནི་ཚང་མས་ཕྱག་བརྡབ་རོགས་གནང་། Pineapple. Where? Pineapple. སྐྱབས་འོག་སྟོང་ཆེན་སྟོང་སྐལ་བ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན། སྟོན་པ་སྤྱན་རས་གཟིགས་ལ་མཆོད་པ། ཨ་ཀེག་མཆོད་རོགས། ལགས་སོ། ལགས་སོ། ཡ་ཡ། ཨ་ནི་སུ་ཀྲུ་རེད། ཡ་ཨ་མ་བསྟན་འཛིན། ཀེག། ཡ་ད་ཀེག་ཟ་ཆེད་དེ་རེད། ངས་ཀེག་དེ་བཞག་ཤོག། འཇིགས་བྲལ། ཨམ་ཆི་གས། ཨམ། ཨམ། ད་ཉིན་གུང་གི་ཞལ་ལག་ཆེད་དུ་ད་ཉིན་གུང་གི་ད་ཞོ་རེད་ད། ཞོ་གྲ་སྒྲིག་གནང་གི་འདུག། ཞོ་དེ་ཉིན་གུང་ཁ་ལ་དཔེ་ཞོ་ཞིམ་མདོག་ཁ་པོ་འདུག་ད། འདི་དེ་འདྲ་སི་ལིན་ཌར་གྱི་འོག་ལ་འཁྱག་པ་ཆགས་འདུག་ར། ཨའི་སི་ད་གྲང་རླུང་སྟོན་རྒྱུ་འདྲ་བོ་རང་ཆགས། ཟླ་བོ་འཆི་མེད་དེ་འགྲེལ་བཤད་རྒྱག་གི་འདི་ག་འདྲ་ཆགས་ འདི་ག་རེ་ཟེར་ན་གེ་སི་འདི་ནི་ཤུགས་ཆེན་པོ་ར། གེ་སི་གཅིག་གཉིས་གསུམ་བཞི་ཙམ་པ་དེ་གཅིག་དེ་བཏང་ར། རེད་རེད་རེད། གེ་སི་ཤུགས་ཆེན་པོ་འགྲོ་རེད། དེ་ཨའི་སི་ཆགས་རེད། ཨེ་ཅི་ཐང་དེ་ངོ་ལ་ཤུགས་ཆེན་པོ་དགོས་ཡིན་ན་དེ་འོག་ལ་དུང་པའི་ནང་ལ་ཆུ་ཚ་པོ་བླུགས། ཨ་ནི་བང་ད་ནི་བཏང་། ཨ་ལས་ནི་ཤུགས་ཆེ་རུ་ལུས་ར། དེ་ནི་འབའ་ཤུ་ཨ་ཞིག་ད། ས་ཆ་དཔེ་ཡག་པོ་འདུག་ད་ཁོ་རླུང་རྟ་ཤ་རེད། འགྲིག་ས་རེད། ག་རེ་ཨ་རུ་དེ། དངོས་གཞི། ཨ་ལས། ཆུ་གསུམ་པ་ཡིན་གྱི་རེད། ཨོ་གསུམ་པ་ག་ཅི། ཁ་ཚ་ལ་ན། འོ་འདི་རེད། Papa very easy. Say hello. Papa very easy. བེ་བི་གཏོང་ཟེར་ཉག་ཉག་བྱེད་ཀྱི་ད། སློབ་གྲྭ་འགྲོ་གི་ཡོད་པས། སློབ་གྲྭ་འགྲོ་གི་ཡོད་པས། ཡ་ད་ཞལ་ལག་ཕུལ། ཡ་ཞལ་ལག་ཕུལ། ཡ་ཞལ་ལག་ཕུལ། ཡ་རྣམ་གླིང་ད་ཉིན་གུང་གི་ཞལ་ལག་བཏང་སོང་། ཞལ་འདེབས་ཕུལ་མཁན་ཚོ་གི་དེ་མིང་གཞུང་དེ་ལོག་གི་ལོ། ཁ་སང་སྔོན་མའི་གི་ང་ཚོ་ད་ལྟ་པེ་ཤ་འཕྲོད་ཀྱི་ཡོད་རེད། དེ་41689་འདུག་དེ་ནས་ད་སྦྱིན་བདག་ཚོ་གི་ད་ལྟ་གསོལ་རས་གནང་རྒྱུ་ལ་ཡ། དེ་རིང་གི་ཀེག་གི་སྦྱིན་བདག་དེ་པ་སངས་ཚེ་རིང་བསོད་ནམས་ཀེ་ན་ཌ་ལ་བསྡད་མཁན་ཡོད་པ། ཁོ་རང་གིས་ད་ལྟ་20000་ཕུལ་ཡོད་རེད། ཀེག་དང་ཨ་ནི་དེ་རིང་གི་10000་བྱས་ནས་20000་བྱས། པ་སངས་ཚེ་རིང་བསོད་ནམས་ཀྲོ་རན་ཀྲོ། དེ་ནས་བསྟན་འཛིན་འཆི་མེད་ནང་མི་ནས་12000། ཆོས་དབྱིངས་བདེ་སྐྱོང་ནང་མི་ནས་12000། བསྟན་འཛིན་ལྷ་མོ་ནང་མི་ནས་10000། བསྟན་འཛིན་ཚེ་རིང་ནང་མི་ནས་10000། མི་འགྱུར་སྒྲོལ་མ་ནང་མི་ནས་10000། ངག་དབང་རྣམ་རྒྱལ་ནང་མི་ནས་1160། རྣམ་རྒྱལ་བཀྲ་ཤིས་ནང་མི་ནས་305། བློ་བཟང་དོན་གྲུབ་ནང་མི་ནས་305། སྒྲོལ་མ་དབྱངས་སྐྱིད་ནང་མི་ནས་305། ཚེ་རིང་དབང་འདུས་ནང་མི་ནས་315། བྱམས་པ་འོད་ཟེར་ནང་མི་ནས་1105། བསོད་ནམས་བཀྲ་ཤིས་བདེ་སྐྱིད་ཆོས་འཛོམས་ནང་མི་ནས་500། ཚེ་དབང་སྟོབས་རྒྱལ་ནང་མི་ནས་1105། བསྟན་འཛིན་དཔལ་འབྱོར་ནང་མི་ནས་505། ཚེ་རིང་ཆོས་འཛོམས་ནང་མི་ནས་110། བདེ་སྐྱིད་སྒྲོལ་མ་ནང་མི་ནས་150། ཡ་ལེབ་སྐལ་བཟང་ཆོས་སྒྲོན་ནང་མི་ནས་1150། མིག་དམར་མཚམས་གཅོད་ནང་མི་ནས་200། ངག་དབང་བཟང་མོ་ནང་མི་ནས་505། བསོད་ནམས་ཆོས་འཕེལ་ནང་མི་ནས་105། ངག་དབང་ཆོས་འཛོམས་ནང་མི་ནས་105། སྤེན་པ་ཚེ་རིང་100། ཚེ་རིང་སྐྱིད་100། བཀྲ་ཤིས་ཆོས་འཛོམས་100། བསོད་ནམས་གཡུ་མཚོ་100། རིག་འཛིན་སྒྲོལ་མ་100། ངག་དབང་བུ་ཁྲིད་ནང་མི་ནས་505། བསྟན་འཛིན་འཇའ་འོད་ནས་505། བསོད་ནམས་ཆོས་སྐྱིད་110། རྒན་པོ་ནང་མི་ནས་505། འཇམ་དབྱངས་རྡོ་རྗེ་ནང་མི་ནས་510། བདེ་སྐྱིད་སྒྲོལ་མ་ནང་མི་ནས་500། སྐལ་བཟང་ནས་135། དར་རྒྱས་བླ་མ་ནས་1105། ཀརྨ་ཚེ་རིང་ནས་510། ཉི་མ་ཚེ་རིང་250། པ་སངས་ནོར་བུ་450། འོ་འདི་བྱས། འདི་ནས་འདིར་ཡ་འདི་ནས་སྐྱེས་མཆོག་བཟང་པོ་ནང་མི་ནས་500། སྤེན་པ་ལྷུན་གྲུབ་ནང་མི་ནས་500་བྱས། འདི་བྱུང་རེད། ད་སོང་ལ་ཡ། ང་ཚོ་ཀེག་ལ་10500། ཞོ་ལ་1140། ཤོག་གུ་ཉོ་རྒྱུ་ལ་190། ཡན་ལག་ལ་360། དེ་ནས་ཤ་ལ་ཡང་7340། ཚལ་ལ་1575། ཙག་ཙིག་ལ་3440། ཆུ་དང་འདི་ལ་ཡང་བདུན། ད་ལྟ་མ་རེད་ཤག་དེ་གཞན་དག་དེ་3440་ཧང་ཙག་ཙིག་ལ། ད་མ་བྱན་དང་འདི་སྤྲུལ་མཁན་ཚོ་ལ་7500། དགོན་པའི་གི་མདོས་ལ་ཡང་1555། མཎྜལ་ལ་ཡང་155། ཨ་ནི་སྐུ་ཡོན་འདི་ད་ལྟ་མི་རེ་ལ་500་རེ་ཕུལ་གྱི་ཡོད། དེ་ལ་ཡང་མི་ཁྱོན་བསྡོམས་27500་རེད་ཤག་ཨ་ནི་པར་པ་ལ་ཡང་ང་ཚོ་མདོས་ཅིག་ཕུལ་གྱི་ཡོད་རེད། ནམ་དུས་1500། ཨ་ནི་ད་ལྟ་གསོལ་ཇ་མཉམ་དུ་མཆོད་ལ་2500། ཨ་ནི་དེ་ནས་ཙག་ཙིག་ཅིག་ཡང་སྒོར་མོ་550་འགྲོ་ཤག་ད་བྱུང་འདི་ང་ཚོ་ལ་ཡང་1029764་བྱུང་ཤག་སོང་ལ་ཡང་67705་འགྲོ་སོང་འདུག་ལྷག་ལ་ཡང་62255་ལྷག་ཤག་ད་དུང་ལྷག་བྱས་འོ་འདི་འདྲ་ཟིན། ཨ་ནི་འདི་ནས་འདིའི་གཞུག་ལ་ཡང་གསོལ་ཇ་དང་འདི་མཆོད་རོགས་གནང་། ཨ་ནི་འདི་ནས་གསོལ་ཇ་མཆོད་ཚར་ན་ཨ་ནི་འདི་ནས་གྲུབ་པ་ཡིན། འོ་ལགས་སོ། ཨ་ནི་སྦྱིན་བདག་ཚོ་ལ་ཕྱག་བརྡབ་རོགས་གནང་། ཡ་ད་ཕུལ་ཤོག་ཨ། དེ་ནས་ངས་འདི་ནས་མ། ཚང་མ་མ་འདུག་ང་རང་མ་སོང་སོང་རག་སོང་། སོང་རག་སོང་རག་སོང་། ཨ་ཉག་ཧང་གོ་ཧོང་ཨ་ཏོ་བ། གཅིག་བྱས། Thank you. ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ད་ཕྱག་ཚོད་གསུམ་པ་གི་ཇ་གསོལ་ཇ། ད་ཇ་དགོས་ཇ། ཇ་གྲ་སྒྲིག་གནང་གི་འདུག་མ་བྱན་ལ། འདི་མངར་མོ་ར། སྔར་བྱས་སྡིག་པ་ཀུན་བྲལ་དུག་གསུམ་དག། ངོ་མཚར་འཇིགས་སྐྲག་རྒོད་པའི་ཆེན་པོ་བཤགས། ཅི་བྱེད་དོན་སེམས་མེད་ན་མི་རྟག་པའི། སྲོག་ལ་བབ་ཀྱང་མི་ཁས་ལེན། ད་ནི་མི་དགེ་སེམས་ལ་དམ་བཅའ་སོང་། དེ་ཞེས་འོས་པ་མེད་པ་གསལ་བྱེད་ཀྱི། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། ཞིང་གི་དགེ་བ་བྱེད་པ་ཐུབ་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་པོ་སྤངས་པ་དགེ་བ་བཅུ། གཞན་གྱི་སྲོག་བསྐྱབས་སྦྱིན་པ་གཏོང་བ་དང་། འདུན་པ་བསྲུང་ཞིང་བདེན་པར་སྨྲ་བ་དང་། ཕུང་པོ་གྲུབ་ཅིང་ཞི་ཁྲོར་དྲང་པོར་སྨྲས། དོན་དང་ལྡན་པའི་གཏམ་བརྗོད་འདོད་པ་བཅུ། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་འདི་རྣམས་ཀུན་ལ་ཡི་རང་ངོ་། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོ་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེར་མྱུར་དུ་བསྐོར་བས་བདག་གིས་བསྐུལ། ཡེ་ཤེས་ཐུགས་ཀྱིས་དེ་དོན་མཁྱེན་པར་གསོལ། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདས་པར་གཤེགས་གྱུར་དེ་ལ་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས། དེ་ཚེ་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོས། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག་དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིར་དུས་མིན་འཆི་བ་ཆོས་ཀྱི་ཞིང་། ཉི་མའི་ལང་ཚོ་རྒྱས་པའི་ལུས་ཐོབ་སྟེ། དཔལ་འབྱོར་འཛམ་བུའི་གཡང་གི་དགའ་ཟླ་ལྟར། བདུན་ཕྲག་བརྩེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་འགྲུབ་ཆོས་ལྡན་ཡིད་བཞིན་འགྲུབ། བདེ་བར་འགྲོ་བ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག་བདག་ལ་འབྲེལ་ཐོགས་ཀུན། དེང་ནས་ཚེ་འཕོས་བ་རྒྱས་པར་ཤོག་མི་ནས་མི་རུ་སྐྱེ་ཆོག་ཀྱང་། སྐྱེ་རྒ་ན་འཆིའི་སྒྲ་མི་མྱོང་། སྡུག་བསྔལ་སྙིགས་མར་བར་ཆད་མང་། རི་དང་ལྷ་ཡི་སྐད་ཀྱིས་ཏེ། དུག་དང་འདྲེས་པའི་ལས་བཞིན་དུ། འོས་པ་སྤུ་ཙམ་མེད་པར་ཤོག་ཉེ་དུ་ཟས་ནོར་དུད་འགྲོ་རྣམས། མི་ལྟར་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག་ས་ཆ་ཡུལ་གྱི་ཁང་བྲིས་རྣམས། རྨི་ལམ་ཡུལ་གྱི་ཁང་བྲིས་ལྟར། བདེ་བར་མ་འགྲོ་ཤེས་པར་ཤོག་དལ་མེད་རྒུད་པའི་རྒྱ་མཚོ་ནས། ཉེས་ཅན་བཙོན་ནས་ཐར་པ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། འཆི་བདག་མེད་པར་འགྲོ་བར་ཤོག་ཆགས་ཞེན་འཁྲི་བ་ཀུན་བཅད་ནས། བྱ་རྒོད་རི་ནས་ཐར་པ་བཞིན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཡུད་ལ་འགྲོ་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག་དེ་རུ་སངས་རྒྱས་འོད་དཔག་མེད། སྐུ་གསུམ་ཞགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག་སྐྱེ་གནས་བཞི་ཡི་མཆོག་གྱུར་པ། མེ་ཏོག་པདྨ་སྙིང་པོ་ལ། འདྲེས་ཏེ་སྐྱེ་བ་ལེན་པར་ཤོག་སྐད་ཅིག་ཉིད་ལ་ལུས་རྫོགས་ནས། ཚེ་སྨད་ལྡན་པའི་ལུས་ཐོབ་ཤོག་མི་དགེ་དོགས་པའི་ཐེ་ཚོམ་གྱིས། ལོ་གྲངས་500་བར་དག་ཏུ། ནང་འདིར་བདེ་སྐྱིད་ལོངས་སྤྱོད་དེ། སངས་རྒྱས་གསུམ་ནི་ཐོབ་ན་ཡང་། མེ་ཏོག་ཁ་ནས་མེ་ལྕེ་བས། སངས་རྒྱས་ཞལ་གཅིག་ཕྱག་བཞི་པའི་སྐུ། དེ་འདྲ་བདག་ལ་མི་འབྱུང་ཤོག་ཀྱེ་མ། ཨ་ལེ། ད་མ་དེ་རིང་ཐག་རིང་པོ་ཅིག་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚོ། ད་དེ་རིང་གི་ཨ་ནི་ད་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོས་བརྙན་ཐུང་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡིན། ལགས་སོ།